ཏ་ལ་གི་དེ་ནས་དབུ་རྩེ་ལ་རེད་དོ། ད་དེ་ལོ་གཅིག་དུས་གཅིག་ལ་ད་ག་ས་ལོ་གཅིག་ལ་ནི་མཇལ་ཁ་གཅིག་ཡོད་རེད་མ་གཏོགས་དེ་མི་ཡོད་མ་རེད་གསུང་གི་འདུག་ག་འོ་དེ་རེད་དོ། ད་ཁྱེད་རང་ཚོ་ཚང་མ་སྨོན་ལམ་ཡག་པོ་རྒྱོབ་ཤོག་མཆོད་རྟེན་དེ་འོ་དེ་རེད་དོ། ཕོ་བྲང་རྩེ་གི་རེད་བ། མཆོད་རྟེན་དེ་འོ་དེ་རེད། དབུ་རྩེ་ད་ཕོ་བྲང་པོ་ཏ་ལ་གི་ད་ལ་རྩེ་དེ་རེད་གསུངས་འདུག་སྔོན་མ་བྱས་ན་ད་དེ་མཆོད་རྟེན་མཇལ་ཡ་རེད་ཟེར། འོ་དེ་རེད་དོ། ཕོ་བྲང་དབུ་རྩེ། ཕོ་བྲང་དབུ་རྩེ་ཟེར་དོ། འོ་དེ་རེད་དོ། ཕོ་བྲང་པོ་ཏ་ལ་གི་དབུ་རྩེ་འོ་དེ་རེད་དོ། བློ་བཟང་རྒྱལ་བའི་རྗེ་བཙུན་ཐུགས་རྗེ་ཆེན་པོས། ཉེ་བརྩོན་འགྲུས་ཆུང་ངུ་དུས་དང་ཡང་། ཐོབ་བྱ་ཡོངས་ཀུན་སོགས་ཏེ། སྐལ་ལྡན་འགྲོ་ཚུལ་ནི། བཤེས་གཉེན་ཁྱོད་ལ་གསོལ་བ་འདེབས། རྒྱལ་བསྟན་འཛིན་སྐྱོང་སྤེལ་ལ་ཟླ་བྲལ་བ། བདག་སོགས་འགྲོ་བ་ཡོངས་ཀྱི་མགོན་གྱུར། དེ་ཚེ་སྐྱེ་བ་བློ་བཟང་ཐོབ་པ་ལ། ཀུན་གསལ་བསྟན་འཛིན་ཚེ་རིང་ཅན་གྱི། མཁའ་འགྲོ་འགྲོ་བ་ཀུན་ཞིང་ཁམས་སུ་ཕེབས་དང་། དུས་མ་ལུས་འབྱུང་བ་ནི། ཇི་སྲིད་འཚོ་བ་དང་། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མ་ཀུན་གསལ་རབ་བརྟན་ནས། རྣམ་དཀར་འཕྲིན་ལས་ཆུ་ཤིང་བྱེ་བ་དག། ལྷུན་རྫོགས་བསྟན་པའི་སྒྲོན་མེ། སྲིད་གསུམ་ཀུན་འགྲོ་བའི་མུན་སེལ་རྟག་བརྟན་གྱུར་ཅིག། རྗེ་བཙུན་བླ་མ་ཀུན་གསལ་རབ་བརྟན་ནས། རྣམ་དཀར་འཕྲིན་ལས་ཆུ་ཤིང་བྱེ་བ་དག། ལྷུན་རྫོགས་རྟག་བརྟན་གྱུར་ཅིག་དང་། རྗེ་བཙུན་མི་འགྱུར་ནམ་མཁའི་མཚན་མའི་སྤྲིན་དང་ནི། གནས་གྱུར་ཇི་སྲིད་ཆོས་ཀྱི་ཉི་ཟླ་ཇི་ལྟར་དུ་འབྱུང་བར་ནི། བློ་བཟང་རྒྱལ་བའི་བསྟན་དང་མཇལ་བར་ཤོག། ཡ་སི་ཆེ། སྐྱེ་བ་ནི་ཚེ་རབས་ལས་ངན་སྡིག་སྒྲིབ་ཐམས་ཅད་དག་པར་ཤོག། དུས་ངན་པ་ཅན་དུ་སེལ་བར་ཤོག། ཚེ་གཅིག་ལ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མྱུར་དུ་ཐོབ་པར་ཤོག། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མྱུར་དུ་ཐོབ་པར་ཤོག། སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་པར་ཤོག། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་གནས་ཤོག། མྱུར་དུ་ཐོབ་པར་ཤོག། ཕོ་བྲང་དབུ་རྩེ་ཟེར་དོ་དེ་རེད་དོ། དེ་འོ་དེ་མཆོད་རྟེན་དེ་རེད་དོ། མཆོད་རྟེན་དེ་རྩ་ཆེན་པོ་ཞེ་པོ་རེད། ཁྱེད་རང་ཚོ་སྨོན་ལམ་ཡག་པོ་རྒྱོབ་ཤོག་ཨ། ཕོ་བྲང་པོ་ཏ་ལ་གི་དབུ་རྩེ་ཟེར་དེ་ད་འོ་དེ་རེད་དོ། མི་འགྱུར་ནམ་མཁའི་མཚན་མའི་སྤྲིན་དང་ནི། གནས་གྱུར་ཇི་སྲིད་ཆོས་ཀྱི་ཉི་ཟླ་ཇི་ལྟར་དུ་འབྱུང་བར་ནི། གནས་གྱུར་བློ་བཟང་རྒྱལ་བའི་བསྟན་དང་མཇལ་བར་ཤོག། ཆོས་ཀྱི་རྒྱལ་པོ་ཙོང་ཁ་པའི་ཆོས་ཚུལ་རྣམ་པར་འཕེལ་བ་དང་། སྐད་ཅིག་མཐུན་རྐྱེན་མ་ལུས་ཚང་བར་ཤོག། ད་ལྟ་ཞིང་གི་དུས་སུ་ནི། འབྲེལ་བའི་ཚོགས་གཉིས་ལ། རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་ཡུན་རིང་འབར་གྱུར་ཅིག། ད་སྔ་མའི་གི་འདུག་སེ་རེད་དོ། ཞིང་ཐོག་ག་འདྲ་མི་འདུག་པས། པོ་ཏ་ལ་གི་དེ་རེད་དོ།